བཀྲ་ཤིས་བདེ་ལེགས། ཨ་ནི་ངོ་དེབ་ཐད་གཏོང་གཟིགས་མཁན་གྱི་བོད་མི་ཚང་མ་ལ། ཨ་ནི་ཁེ་ན་ཌ་མདོ་ཁམས་ཆུ་བཞི་སྒང་དྲུག་གི་ཚོགས་གཙོ་དང་ཨ་ནི་ས་གནས་གཞོན་ནུ་གི་རྒྱུན་ལས་པད་མ་ཀུན་དགའ་ལགས། ཨ་ནི་ང་རང་ཚོ་མཉམ་དུ་ལ་ད་ལྟ་SFT་གི་རྒྱུན་ལས་ཅིག་ད་ལྟ་བཅར་ཐུབ་མ་སོང་། ཨ་ནི་ཚང་མས་ཀྱི་ཚབ་ཞུས་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་དམིགས་བསལ་གྱི་ཁེ་ན་ཌ་ཊོ་རོན་ཊོ་ལ་བཞུགས་མཁན་གྱི་ཨ་ནི་བོད་མི་ཚང་མ་ལ་ཨ་ནི་གསལ་བསྒྲགས་ཐུང་ཐུང་ཞིག་ཞུ་ཡ་ཡོད། ཨ་ནི་གསལ་བསྒྲགས་དེ་དཔེ་མི་སྲིད་གལ་ཆེན་པོ་ཡིན། ཨ་ནི་ག་རེ་ཞུ་ཡ་ཡིན་ཞུས་པ་ཡིན་ན། ཨ་ནི་ང་ཚོ་ཕྱི་ཟླ་2་པའི་གི་ཚེས་པ་12་ཉིན་མོ་དེ་ལ་ཨ་ནི་བོད་རང་བཙན་གཙང་མ་ཡིན་པའི་གི་གསལ་བསྒྲགས་བསྐྱར་དུ་རྒྱལ་བ་སྐུ་ཕྲེང་13་པ་གིས་འདུག་སེ་བྱས་ནས་གསལ་བསྒྲགས་བསྐྱར་དུ་གནང་རེད། གནང་ནས་ཨ་ནི་ད་ལོ་ཕྱི་ཟླ་2་པའི་གི་ཚེས་པ་12་ལ་ལོ་110་འཁོར་བའི་གི་དུས་དྲན་རེད། ཨ་ནི་དུས་དྲན་འདི་ནམ་རྒྱུན་དུ་ས་གནས་གཞོན་ནུ་དང་ཨ་ནི་SFT་བོད་རང་བཙན་སློབ་ཕྲུག་ཚོགས་པ་ཚང་མས་ཀྱི་ལོ་རྟག་པར་རེ་བཞིན་དུ་སྲུང་བརྩི་ཞུས་བསྡད་ཡོད་རེད། ཨ་ནི་ད་ལོ་ང་རང་ཚོ་ཁེ་ན་ཌ་མདོ་ཁམས་ཆུ་བཞི་སྒང་དྲུག་མཉམ་རུབ་ཐོག་ནས་ང་ཚོ་དུས་དྲན་འདི་སྲུང་བརྩི་ཞུ་གི་ཡོད། ཨ་ནི་དུས་དྲན་འདི་དཔེ་མི་སྲིད་གལ་ཆེན་པོ་ཡིན། བོད་འདི་ལོ་རྒྱུས་ཐོག་ནས་ཨ་ནི་རང་བཙན་གཙང་མ་གི་རྒྱལ་ཁབ་ཅིག་ཡིན་པ་དེ་ཨ་ནི་བརྗོད་མི་དགོས་པ་རེད། ཡིན་པ་ཡིན་ནའི་ང་རང་ཚོ་ལ་དྲན་གསོ་དང་རང་བཙན་ཡིན་པ་གི་དྲན་གསོ་བྱས། དེ་ག་ནང་བཞིན་ང་རང་ཚོ་གཞོན་སྐྱེས་རྣམ་པ་ཚང་མ་ལ་བོད་དེ་རང་བཙན་རྒྱལ་ཁབ་ཅིག་རེད། ད་ལོ་རྒྱུས་ཐོག་ནས་ང་ཚོ་རང་བཙན་གཙང་མ་རེད་ཡིན་པ་དེ་ངོ་སྤྲོད་བྱེད་ཡ་གི་དཔེ་མི་སྲིད་གལ་ཆེན་པོ་མཐོང་ཙང་ཨ་ནི་ང་ཚོས་ལས་འགུལ་ཞིག་འདུག་སེ་བརྩམས་ཡོད། ཨ་ནི་ལས་འགུལ་དེ་ག་རེ་རེད་ཞུས་པ་ཡིན་པ་ཡིན་ན། ཕྱི་ཟླ་2་པའི་གི་ཏ་རིག་12་རེས་གཟའ་ཉི་མ་ཨ་ནི་ལ་ཨ་ནི་ཕ་གི་རྒྱ་མི་གཞུང་ཚབ་མདུན་ལ་ཨ་ནི་པག་སྦྲེལ་ནས་རྒྱ་མི་གཞུང་ཚབ་མདུན་བར་དུ་ང་རང་ཚོ་མོ་ཊ་བཏང་ནས་ཨ་ནི་ངོ་རྒོལ་གྱི་རྣམ་འགྱུར་དང་ད་ང་ཚོ་རང་བཙན་གཙང་མ་ཡིན་པ་གི་ངོ་སྤྲོད་བྱེད་ཡ་གི་འདུག་སེ་དུས་དྲན་སྲུང་བརྩི་བྱེད་ཡ་རེད། ཨ་ནི་དེ་ཡིན་དུས་ཨ་ནི་ས་གནས་ལ་ཡོད་པའི་གི་བོད་མི་སུ་འདྲ་ཅིག་ཨ་ནི་མོ་ཊ་ཡོད་མཁན་ཡིན་ན་མཉམ་ཞུགས་བྱེད་རོགས་གནང་། ཨ་ནི་གོམ་བགྲོད་ལ་འགྲོ་ཐུབ་པ་ཡིན་ན་ཨ་ནི་ཕ་གི་རྒྱ་མི་གཞུང་ཚབ་མདུན་ཁོ་རང་ལ་འདུག་སེ་བྱས་ནས་མཉམ་ཞུགས་གནང་རོགས་གནང་ལབ་ནས་འབོད་སྐུལ་ཞུ་ཡ་ཡིན། ཨ་ནི་དེའི་སྐབས་ལ་ཨ་ནི་སྐབས་དང་དུས་ས་ཆ་ག་བ་ཡིན་མིན་དེ་པད་མ་ཀུན་དགའ་ལགས་ཀྱིས་གསལ་བཤད་གནང་གི་རེད། ལའང་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ང་རང་ཚོ་ད་ལས་འགུལ་སྤེལ་ཡོང་དེ་ས་ཆ་དེ་ཡིན་ན་ང་རང་ཚོ་ཨ་ནི་Tibet Salon། འོན་ཏེ་ལ་ཨ་ནི་མི་མང་ཚོ་གང་མང་མང་ཨ་ནི་ཆུ་ཚོད་2་པ་ལ་ཨ་ནི་ཕ་གིར་འཛོམས་རོགས་བྱེད་ལབ་ནས་ཞུ་བས། ཨ་ནི་ད་ལྟ་དེ་ཁ་བྱང་དེ་ང་ཚོ་འཛོམས་ས་གི་ཁ་བྱང་དེ་ག་རེ་ལབ་ན་ཨ་ནི་1624 Queen Street West། འོན་ཏེ་ལ་ཨ་ནི་གང་མང་མང་ཨ་ནི་འཛོམས་རོགས་བྱེད་ལབ་ནས་ཨ་ནི་རེ་གི་ཡོད། ཨ་ནི་གང་ཡིན་ཟེར་ན་ཆུ་ཚོད་2་དང་སྐར་མ་15་ལ་ཨ་ནི་ང་རང་ཚོ་ལས་འགུལ་དེ་འདུག་འགོ་བཙུགས་གནང་དགོས་རེད། ཁ་ས་Tibet Salon ནས་བྱས་ཨ་ནི་རྒྱ་མི་གཞུང་ཚབ་བར་དུ་ཨ་ནི་ང་རང་ཚོ་འདུག་ཕ་གི་ཁ་ས་ལས་འགུལ་དེ་འདུག་འགོ་བཙུགས་གནང་དགོས་རེད། ཨ་ནི་རྒྱ་མི་གཞུང་ཚབ་ལ་ཨ་ནི་ང་རང་ཚོ་ཨ་ནི་ཆུ་ཚོད་3་པ་ལ་ཨ་ནི་ཕ་གི་སླེབས་ཡ་གི་ཨ་ནི་ང་རང་ཚོ་འདུག་རེ་བ་ཡོད། ཨ་ནི་ཕ་གི་སླེབས་པ་དང་ཨ་ནི་ང་ཆུ་ཚོད་ཕྱེད་ཀ་ཟིན་ག་ཨ་ནི་ང་རང་ཚོ་རྒྱ་མི་གཞུང་ཚབ་ལ་འདུག་སྐད་འབོད་འདྲ་བོ་བརྒྱབ། ཨ་ནི་ཆུ་ཚོད་3་དང་ཕྱེད་ཀ་ལ་ཨ་ནི་ཕ་ནས་ང་རང་ཚོ་ལས་འགུལ་དེ་འདུག་མཚམས་བཞག་བྱས་ཨ་ནི་ཕ་ནས་ཐོན་ཡ་རེད་ལགས། ཨ་ནི་ཆུ་ཚོད་3་དང་ཕྱེད་ཀ་ལ་རྒྱ་མི་གཞུང་ཚབ་མདུན་ལ་ང་རང་ཚོ་སྐད་འབོད་དང་དེ་འདྲ་བྱས་ནས་ཨ་ནི་འདུག་སེ་ལས་འགུལ་དེ་མཇུག་སྒྲིལ་བའི་རྗེས་ལ་ཨ་ནི་བསྐྱར་དུ་ཨ་ནི་ཆུ་ཚོད་4་དང་ཕྱེད་ཀ་ལ་ཨ་ནི་པག་སྦྲེལ་སློབ་གྲྭ་ཆེན་པོའི་གི་མདུན་ཐང་ལ་ནམ་རྒྱུན་དུ་སྒོར་གཞས་མདུན་ཐང་ཟེར་ལབ་ནས་ཨ་ནི་ཞུ་གི་ཡོད་རེད། དེ་ལ་ཨ་ནི་ང་རང་ཚོ་བསྐྱར་དུ་ཨ་ནི་བོད་ཀྱི་རིག་གཞུང་ཐུན་མོང་མ་ཡིན་པའི་གི་ཨ་ནི་རིག་གཞུང་ཅིག་ཡོད་རེད། འདི་བོད་རང་བཙན་གཙང་མ་ཡིན་པའི་གི་ཨ་ནི་མཉམ་དུ་འབྲེལ་བ་ཤུགས་ཆེན་པོ་ཆགས་བསྡད་ཡོད་རེད། དེ་ཡིན་དུས་ཨ་ནི་དེའི་སྐབས་ལ་ཆུ་ཚོད་4་དང་ཕྱེད་ཀ་ལ་ཨ་ནི་ཊོ་རོན་ཊོ་ལ་ཡོད་མཁན་གྱི་བོད་མི་ཚང་མ་ཨ་ནི་དེ་མཉམ་ཞུགས་གནང་རོགས་གནང་ཟེར་ཞུ་ཡ་ཡིན། དེའི་སྐབས་ལ་ཨ་ནི་ཀེག་ང་ཚོ་རང་བཙན་གྱི་གཙང་མ་ཡིན་པའི་གི་དང་ལོ་རྒྱུས་ཐོག་ནས་གནད་འགག་ག་ཚོད་ཆེན་པོ་ཡིན་མིན་དེ་ངོ་སྤྲོད་དང་མཉམ་དུ་ལ་དུས་དྲན་དེ་འདུག་སྲུང་བརྩི་ཞུ་ཡ་ལ་འདུག་ཀེག་གཏུབ་ཡ་ཡིན། དེ་ག་ནང་བཞིན་དེའི་སྐབས་ལ་ཨ་ནི་གསོལ་ཇ་དང་ཞལ་ཏོག་གི་འདུག་བྱས་ནས་ང་ཚོ་གི་གྲ་སྒྲིག་ཞུས་ཡོད། དེ་ཡིན་དུས་ཨ་ནི་ཚང་མས་གི་འདི་གལ་ཆེ་དོན་ཆེ་བརྩིས་ནས་ཨ་ནི་མཉམ་ཞུགས་གནང་རོགས་གནང་ཟེར་ལབ་ནས་ཞུ་ཡ་ཡིན། དེ་མཉམ་དུ་ཨ་ནི་སོ་སོའི་ཕྲུ་གུ་ན་གཞོན་དེ་ཚོ་མཉམ་དུ་ཁྲིད་ཡོང་རོགས་གནང་ཟེར་ལབ་ནས་ཞུ་བ་དང་ཆབས་ཅིག་ཨ་ནི་ཚང་མ་ལ་ཏ་རིག་12། སྤྱི་ཟླ་2་པའི་ཏ་རིག་12་ལ་ཆུ་ཚོད་ཨ་ནི་2་པ་ནས་འགོ་བཙུགས་ནས་ཨ་ནི་ཆུ་ཚོད་ད་ཕྱི་དྲོ་ཆུ་ཚོད་7་པ་8་པ་བར་དུ་ཕྱིན་ཆ་འགྲོ་གི་རེད། ཨ་ནི་ཚང་མ་ཕ་གིར་མཇལ་ཡོང་། ཐུགས་རྗེ་ཆེ་གནང་། བཀྲ་ཤིས་བདེ་ལེགས།